ཨོ་ལགས་སོ། ཨ་ནི་ཐོག་མ་དེ་ཨ་ནི་ང་རང་ཚོའི་གཞོན་ནུ་གི་ཨ་ནི་དབུས་ས་གཉིས་ཀྱི་ལས་ཀྱི་སྣེ་མོར་གཏོགས་པ་ཚང་མ་དང་། ཨ་ནི་དེ་རིང་ཆིབས་བསྒྱུར་གནང་བའི་གི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དེ་ག་ནང་བཞིན་གྱི་ཕྱག་སྦྲེལ་གསུང་བཤད་གནང་མཁན། ཨ་ནི་ང་རང་ཚོ་བོད་དེ་དེ་རིང་གཏམ་བཤད་དེ་རིགས་ཐོག་ལ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་ཞུས་བྱས། རེད། ད་ང་ཡིན་པ་ཆ་བཞག་ན་ད་དྲི་བ་ལ་མང་པོ་ཞེ་པོ་ཡོད། དེའི་བར་དེ་ནི་ཆུ་ཚོད་2་དགོངས་པ་ཞིག་ཡོད་ཡིན། ག་རེ་ཟེར་ན། སྔོན་མ་ང་གཞོན་ནུ་ས་གནས་གཞོན་ནུ་རུ་གཞོན་ནུ་ཚོགས་འདུ་གཏན་འབེབས་ལས་ཁུངས་རེད། ཨ་ནི་འདུག་སེ་ཡོང་རོགས་བྱེད་ཟེར་ན་ཡོང་མཁན་ཁྱོན་ནས་ཡོད་མ་རེད། མི་སྐད་བཏང་ན་ངས་དེའི་སྒོ་སུ་དཀའ་ངལ་ཅིག་འཕྲད་རེད། ང་རང་ལམ་སང་སྔོན་མ་སོ་སོར་མྱངས་ཡོད་རེད་བ། དེ་ཚོར་ས། འོ་དེ་བྱས་སོང་ཙང་ཨ་ནི་དེ་ཆུ་ཚོད་2་དགོངས་པ་ཞུས། ཨ་ནི་ཁ་ལག་གི་བར་ལ་མར་ལོག་ཐུབ་པ་ཡིན་ན་ཏག་ཏག་ལ་ཅིག་འདུག་བསམས། དེ་འདྲས་ཅིག་བྱས་ཅིག་ཡོང་ཡོང་གྲ་སྒྲིག་ལུགས་ཅིག་ཡག་པོ་ངས་ཞུ་ཡས་རག་མ་སོང་། ག་རེ་ཟེར་ན་ཁ་སང་ནས་ཤེས་རབ་གླིང་ནས་ཚུར་བས་ཉི་མ་བས་ཁ་ཤས་འགྲོ་རྒྱུ་བས་སོང་། དེ་འདྲས་ཚུར་ཡོང་བྱས་ཅིག་ད་གང་བྱས་མདོར་བསྡུས་བཤད་ན། དེ་ལན་ཁོ་ཚོའི་གི་ས་གནས་ཡིན་པ་སོང་ཙང་ནི་སྔོན་མ་འདུག་སེ་གཏམ་བཤད་ཡོད་དུས་སྐབས་སུ་དཀའ་ངལ་འཕྲད་ཀྱི་ཡོད་སོང་ཙང་དེའི་ཆེད་དུ་ད་བཅར་བ་ཡིན་པ་སོང་ཙང་ངས་ཀྱི་རྣམ་པ་ཚོ་ལ་སྨིན་པོ་ཞིག་ད་ཞུ་ཡས་དཀའ་ལས་ཁག་པོ་བྱེད་ཀྱི་རེད་བསམ་གྱི་འདུག་ཨ་ནི་དགོངས་བཞེས་ཡོང་བ་ཞུ། ད་ཅི་ད་གཅིག་ནས་ང་ཚོའི་གི་དེ་རིང་གི་ཉིན་མོ་ཟེར་ན་འདྲ་གནད་དོན་འདི་གལ་ཆེན་པོ་རེད་ཅེས་རེད། ང་རང་ཚོ་ཚང་མར་གླེང་དགོས་ཡས་ལོ་ཅིག་རེད། འོ་དེ་འདྲས་བྱེད་དུས་སྐབས་སུ་ད་གནས་ཚུལ་དེ་འདྲས་རྐྱེན་པས་ཀྱི་འདུག་ཞུ་གི་ཡོད། ད་ངས་དེའི་ནང་ལ་ཆིངས་ཡིག་དོན་ཚན་17་ཞུས། རྣམ་པ་ཚོས་གྲོས་མཐུན་གསུངས་སོང་། དེ་ག་རང་རེད། ཡིག་ཆ་ཨ་མའི་ནང་ལ་གྲོས་མཐུན་ཡོད་རེད། ཡིན་ན་ལ་ད་གྲོས་མཐུན་ཡིན་ན་འདི་ག་རེ་ཟེར་ན་བཙན་གནོན་འོག་ཏུ་བཞག་པ་ཡིན་པ་སོང་ཙང་རང་བཞིན་ཁོ་རང་ནི་ཡིག་ཆ་བཞག་དུས་ཁོ་རང་ནས་ག་ས་ང་ཚོ་ཚད་ལྡན་ཞིག་མ་བྱུང་བ་རེད། ག་ས་བཙན་གནོན་འོག་ནས་དབང་ཤེད་འོག་ཏུ་བཞག་ཡོད་པ་ཡིན་པ་ན་ང་ཚོས་དེ་ག་རེ་ཞིག་ལ་ངོས་འཛིན་ཞུ་དགོས་པ་རེད་ཟེར་ན་ཆིངས་ཡིག་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་འདུག་བྱས་ཙང་ངས་ཀྱི་དེ་ལ་ཆིངས་ཡིག་དོན་ཚན་17་ཟེར་ལབ་པ་མ་གཏོགས་ཡིག་ཆ་ཨ་མི་རང་ལ་གྲོས་མཐུན་དོན་ཚན་17་ཟེར་གཅིག་ཡོད་པ་རེད། པོན་གང་ཡོད། འོ་ད་ངས་ཀྱི་དེ་མ་པར་རིས་ལས་བྱུང་བ་ན་ཏོག་ཙམ་ཁ་སང་ཆུང་ཆུང་སྤུ་གུ་དེ་འདྲ་སྐོང་གི་རེད་བསམ་སོང་། ག་རེ་ཟེར་ན་དེ་མི་ཆེན་པོ་རྒྱག་རེད། ད་གཏམ་བཤད་བྱེད་ས་དམིགས་ཡུལ་ར་ལོག་ར་ཁ་སང་ནམ་རྒྱུན་རེ་ཡོང་གི་ཡོད་མ་རེད་བ། ཨ་ནི་ཅིག་རི་མོ་ལས་བྱུང་བ་ན་སྙིང་རྗེ་བོ་ར་སྤུ་གུ་ཚོ་སྐོང་བ་བྱས་ན་ཨ་ཙི་ཏོག་ཙམ་བློ་ལ་ངལ་བ་ལ་བྱས་ཙང་ད་གང་བྱས་51་གི་གྲོས་མཐུན་དེ་ཆིངས་ཡིག་དེ་བཞག་པའི་གོང་ལ་བོད་དེ་ག་རེ་ཟེར་ན་ད་ཅིག་ང་རང་ཚོ་ཡོངས་གྲགས་ཀྱི་རང་བཙན་གཙང་མའི་རྒྱལ་ཁབ་ཅིག་རེད། སུ་དགོས་ཅིག་ག་རེ་ཟེར་ན་ད་དེ་ལ་གནོན་ཤུགས་དང་ཐེ་ཇུས་མེད་སྐྱོ་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ང་རང་ཚོ་ཡོངས་གྲགས་རེད། བྱས་ཙང་ད་འདིའི་རྗེས་ལ་རྒྱ་ནག་ནང་ལ་འགྱུར་བ་ལ་ག་རེ་འགྲོ་རེད་ཟེར་ན་རྒྱ་ནག་དམར་ཤོག་དེ་ཕྱི་ལོ་1949་ཟླ་བ་10་པའི་ཚེས་པ་1་ཉིན་ནས་ད་ཁོ་རང་ཚོ་ཡོངས་གྲགས་ཀྱི་རྒྱ་ནག་རྒྱལ་ཡོངས་ལ་དབང་བསྒྱུར་བྱས་པ་དང་ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་དེ་ཡིན་པའི་གི་ཅིག་གཞུང་ཡིན་པའི་གི་ངོས་འཛིན་གྱི་བྱས་རྗེས་ད་གཙོ་བོ་དེ་དམར་ཤོག་གི་ད་འདིའི་ཐོག་ནས་རྒྱ་ནག་ལ་མའོ་ཀྲུའུ་ཞི་གིས་དབང་བསྒྱུར་བྱས་པ་དང་མཉམ་དུ་ཨ་ནི་ད་ཚོགས་ཆེན་ཟེར་ན་འདྲ་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་བཏང་བའི་ཉིན་མོ་དེ་ཨ་ནི་ག་རེ་ཞུ་ཁོས་ག་རེ་ལབ་རེད་ཟེར་ན་ཨ་ནི་བོད་དང་ཐའེ་ཝན་གཉིས་ག་ཟེར་ན་བཅིངས་འགྲོལ་གཏང་རྒྱུ་ཡིན། དེའི་ཐོག་ལ་ང་ཚོ་ག་ཟེར་ན་ད་ཤུགས་རྒྱག་དགོས་ཡོད་པའི་གི་སྐད་ཆ་རེད་དེ་བཤད་ཡོད། བྱས་ཙང་ད་འདིའི་གི་གནས་ཚུལ་དེ་ཧ་གོ་བ་དང་ང་རང་ཚོ་ལམ་སང་ང་ཚོའི་ངོས་ནས་ཞེད་སྣང་ལ་བྱུང་ཞིང་དེའི་སྐོར་ལ་ང་ཚོའི་གནས་ཚུལ་དང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། མདོར་བསྡུས་ནས་སྐར་མ་9་མེད་ཙམ་མེད་སོང་ཙང་ཞེད་སྣང་ལ་བྱུང་རྗེས། ད་གང་བྱས་དུས་སྐབས་དེའི་སྐབས་སུ་རྒྱ་ནག་ནང་ལ་ངས་པར་དེ་དྲ་ཐོག་དང་དེ་འདྲ་ང་རང་དེབ་ཙམ་ལེན་རྒྱུ་ཡིན། དེ་འདྲ་ཡིན་པ་སོང་ཙང་ད་སྐབས་དེ་དུས་བོད་ཀྱི་ནང་ལ་ད་ཕྱི་རྒྱལ་གྱི་མི་རིགས་ཟེར་ན་འདྲ་གཅིག་ང་ཚོས་ཧིའུ་རི་ཅར་སན་ལབ་ཀྱི་རེད་བ། དབྱིན་ཇིའི་གཞུང་གི་ག་ཟེར་ན་བོད་ལྷ་སར་བསྡད་མཁན་གྱི་སྐུ་ཚབ་བྱས་རེད། རྗེས་ལ་རྒྱ་གར་ཡང་ག་ཟེར་ན་བྱས་ཙང་གཅིག་རྒྱ་ནག་གི་ནན་ཅིང་སྔོན་མ་བཏང་བཞག་རྒྱུ་གི་ཁོ་རང་ཚོ་བརྒྱུད་པའི་གི་ག་ཟེར་ན་ལྷ་སར་བསྡད་མཁན་གྱི་དོན་གཅོད་ཞུ་བ་རེད། ཁྲེན་ཁྲུའུ་ཀྲང་ལབ་མཁན་ཞིག་འོ་ད་ཁོ་གཉིས་རེད། བྱས་ཙང་དེ་གཉིས་ཡིན་དུས་སྐབས་སུ་ཁྲེན་ཁྲུའུ་ཀྲང་ལབ་མཁན་ད་ང་རང་ཚོ་སྤུན་རེད། གོ་མིན་ཏང་གི་དེར་བ་དོན་གཅོད་བཟོ་འདྲ་རེད། གོ་མིན་ཏང་དོན་གཅོད་བཟོ་འདྲ་ང་ཚོའི་སྤུན་རེད་བྱས་རེད། བྱས་ཙང་ད་དངོས་ཡོད་ཀྱི་ལྷ་སའི་ནང་ལ་སྐབས་དེ་དུས་ཀྱི་གནས་ཚུལ་ཧ་གོ་མཁན་ཕྱིའི་མི་ཡི་ཐོག་ནས་ཕྱིའི་གཞུང་གི་ཐོག་ནས་ཨ་ནི་ཁོ་གཉིས་ཆགས་བསྡད་རེད། བྱས་ཙང་གཅིག་དེ་རེད། ད་ང་ཚོས་ཀྱི་མའོ་གི་སྐད་ཆ་དེ་བཤད་པ་དང་ལམ་སང་ང་ཚོས་ཀྱི་ག་རེ་ཟེར་ན་བོད་གཞུང་ཕྱི་རྒྱལ་ལས་ཁུངས་ལས། ད་ང་ཚོ་སྐབས་དེ་དུས་ཕྱི་རྒྱལ་ལས་ཁུངས་ཞུ་མཁན་ཞིག་ང་ཚོས་ཕྱི་ལོགས་དང་འབྲེལ་བ་བྱེད་མཁན་གྱི་ལས་ཁུངས་ཅིག་ཡོད་རེད་བ། འོ་དེ་ཕྱི་རྒྱལ་ལས་ཁུངས་ཀྱི་ལས་མི་དེ་ཚོ་རེད། ལས་མི་ཟེར་དགོས་རེད། ལས་བྱེད་དེ་ཚོ་པར་ཁ་ཤས་དང་ང་ཚོས་ངོས་འཛིན་ལ་བྱེད་ཐུབ་ཀྱི་རེད། ཟུར་ཁང་དཔེ་བྱས་ན་དབང་ཆེན་ཚེ་བརྟན་ཟེར་ཕྱི་རྒྱལ་ལས་ཁུངས་ཀྱི་གཙོ་ཡོད་ཀྱི་ག་རེ་ཟེར་ན་ད་འགན་འཁྱེར་མཁན་ལོ་ཅིག་རེད། བྱས་ཙང་ཁོ་རང་ཚོས་ཀྱི་ག་རེ་བཏང་གནང་ཡོད་རེད་ཟེར་ན་49་ལོ་ལ་མའོ་གི་སྐད་ཆ་དེ་བཤད་པ་དང་ད་ཟླ་བ་9་པའི་གི་ཚེས་པ་8་བོད་ཟླ་རེད། སྤྱི་ལོ་1900་ག་རེ་ཟེར་ན་50་ནང་ལ་རེད་བ། བྱས་ཙང་50་ནང་ལ་ང་ཚོས་ཀྱི་ཕྱི་རྒྱལ་ལས་ཁུངས་ངོས་ནས་མའོ་ལ་ག་རེ་ཟེར་ན་ཡི་གེ་ཞིག་བཏང་གནང་ཤག་ཕྱག་བྲིས་དེ་འདྲ་ཞིག་བཏང་གནང་ཤག་ཕྱག་བྲིས་བཏང་རྗེས་ད་གང་བྱས་ཅིག་ང་ཚོ་རང་དབང་གཙང་མའི་ཞི་བདེའི་ཐོག་ལ་བསྡད་རྒྱུ་གི་ རྒྱལ་ཁབ་ཅིག་ཡིན་པ་དང་། ཨ་ནི་སྔོན་མ་བོད་དང་རྒྱ་ནག་གཉིས་མཆོད་ཡོན་གྱི་འབྲེལ་བ་ཡོད་ར། ཁ་ཆེ་དེ་འདྲའི་གནས་བབ་ཅིག་མེད་ཚོ་དབང་སྒྱུར་བྱེད་སྐད་ཆ་བཤད་ཡོད་ར་བ། བཅིངས་འགྲོལ་བཏང་ཡ་ཟེར་སྐད་ཆ་བཤད་ཡོད་ར། དེ་འདྲས་ཁྱོན་ནས་ཡོང་ཐབས་མེད་པའི་གི་མདོར་བསྡུས་བྱས་ན་ཕྱི་རྒྱལ་ལས་ཁུངས་ཀྱི་བོད་གཞུང་ཕྱི་རྒྱལ་ལས་ཁུངས་ལམ་སང་རྒྱ་ནག་ལ་མར་ག་རེ་ཟེར་ན་ང་ཚོས་བརྡ་ལན་སྤྲད་གནང་ཤག་ད་བརྡ་ལན་སྤྲད་མིན་ལ་མ་ལྟོས་པའི་རྒྱ་ནག་གིས་ད་མདོར་བསྡུས་བྱས་ན་ལས་འགན་ལོ་ཞིག་གཉིས་སྤྲད་ཤག་སྐབས་དེ་དུས་ཀྱི་ལྷོ་ནུབ་ཅུས་ལབ་མཁན་ཞིག་དང་། ལྷོ་ནུབ་ཅུས་ལབ་མཁན་དེ་ཁྲེན་ཏུའུ་ལ་རེད་དེ་ཤག་ནུབ་བྱང་ཅུས་ལབ་མཁན་དེ་དེ་ཤག་གི་ཀན་སུའུ་ནང་ལ་ལན་ཀྲུའུ་ལབ་མཁན་དེ་རེད། འོ་དེ་གཉིས་ཆ་ལ་བའི་གྲ་སྒྲིག་ལོ་ག་ལ་གང་འཚམ་ཚར་ཡོད་འདུག་སྐབས་སུ་ཨ་ནི་དམག་ཡར་ཡོང་ཡས་ཀྱི་འགོ་བཙུགས་ཚར་ཤག་ད་པོན་དང་པོ་དེ་བྱས་ན་དཔེ་བྱས་ན་དར་རྩེ་མདོ་ལ་ཞིག་བྱས་ཙང་ང་ཚོ་ཡོང་ས་དེ་དར་རྩེ་མདོ་ནས་ཡོང་གི་རེད་བ། རྒྱ་ནག་གཅིག་ཡོང་ས་དེ་རྒྱ་ནག་ཁྲེན་ཏུའུ་ནས་ཡོང་མཁན་འདི་ཚོ་གི་དམག་དེ་དར་རྩེ་མདོ་ནས་ཡོང་གི་རེད། རྒྱ་ནག་ག་རེ་ཟེར་ན་དེ་བོད་ཀྱི་ཨ་མདོ་ངོས་ནས་ཚུར་ཡོང་མཁན་ཞིག་ར། ད་ནི་ང་ཚོ་གི་ཀན་སུའུ་གི་ལན་ཀྲུའུ་ལབ་མཁན་དམག་སྒར་ཆེན་པོ་གཉིས་ཡོད་རེད། གང་བྱས་ད་ནུབ་བྱང་ཅུས་དང་ཁོ་ཚོའི་ལྷོ་ནུབ་ཅུས་བཤད་བསྡད་ཀྱི་ཡོད་རེད། སྐབས་དེ་དུས་བྱས་ཙང་དེ་ག་རེ་ཟེར་ན་ཕ་ནུ་ཨ་མདོ་བྱས་ནས་ང་ཚོའི་སྒ་སྐྱེ་དགུ་མདོ་བྱས་ནས་ནག་ཆུ་དང་དེ་ཚོ་ཁ་ཤས་ནག་ཆུ་དང་ལ་བརྒྱུད་བྱས་ཡོང་བ་རེད། ཁ་ཤས་རི་བོ་ཆེ་ནས་ཚུར་སླེབས་ཡོད་ས་རེད། ཁོ་ཚོ་འོ་བྱས་ཙང་ཚེ་ཤོར་ག་གཉིས་ཡོང་དགོས་རེད་བ། བྱས་ཙང་ཁོ་གཉིས་ཆ་ལ་མར་བཀའ་ལ་བཏང་རྗེས་ང་ཚོའི་གི་ཡི་གེ་དེ་ལ་ཁ་སང་བརྩི་འཇོག་ལ་མ་བྱས་རྗེས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་རིམ་པས་མ་ནས་འགོ་བཙུགས་ཤག་རྒྱ་ནག་གི་ག་རེ་ཟེར་ན་ད་སི་ཁྲོན་ཟེར་གྱི་ཡོད་རེད་བ། འདི་ནས་ཁམས་ངོས་ལ་དང་ཨ་ནི་ཀན་སུའུ་དང་ངོས་ལ་ཨ་ནི་ང་ཚོའི་ཨ་མདོ་ངོས་ལ་བྱས་ཡ་རིམ་པས་བྱས་བྱས་འགོ་བཙུགས་ཤག་ད་དེ་འགོ་བཙུགས་པ་དང་མཉམ་དུ་ང་རང་ཚོའི་ངོས་ནས་ག་རེ་ཟེར་ན་དེ་བདེ་སྡུག་སྙན་ཞུ་ཞུ་ག་དང་རྒྱ་ནག་ལ་འབྲེལ་བ་བྱེད་ཀྱི་ཆེད་དུ་སྐབས་དེ་དུས་ཀྱི་གཙོ་བོ་དེ་ང་ཚོའི་གི་སྐུ་ཚབ་ཀྱི་མི་སྣ་ཨ་ནི་ཅིག་ཞབས་པ་བ་དབང་ཕྱུག་བདེ་ལྡན་དང་ཨ་ནི་ཅིག་ང་ཚོ་རྩེ་དྲུང་ཅིག་བཏང་ཡོད། ད་ངས་དེ་འདྲ་མིང་དེ་དྲན་པ་ཡང་གསོས་མ་སོང་། ཐུབ་བསྟན་རྩེ་ཕྱག་ཐུབ་བསྟན་རྒྱལ་པོ་ཡིན་པ་ཡོད། ཁོ་རང་འདུག་སེ་གཙོ་བོའི་ག་རེ་ཟེར་ན་ད་རྦད་དེ་རྒྱ་ནག་གཅིག་ནས་ག་རེ་ཟེར་ན་ང་ཚོས་གྲོས་མོལ་བྱེད་པའི་སྐད་ཆ་རེད། གཉིས་ནས་ག་རེ་ཟེར་ན་ཕྱིའི་རྒྱལ་ཁབ་ལ་ག་རེ་ཟེར་ན་ཅིག་ང་ཚོས་ཀྱི་ད་རྒྱ་གར་གཙོ་བོར་གྱུར་བའི་དེ་ཚོ་ལ་ཅིག་བོད་ཀྱི་རང་བཙན་གྱི་གནས་བབ་དེ་རྒྱུན་མཐུད་ཡོང་ང་དང་རྒྱ་ནག་དང་བོད་བར་ལ་བཀའ་མོལ་གསུང་བའི་ཅིག་བར་འདུམ་ཟེར་དགོས་མ་རེད། འོ་དེ་ཚོའི་གནས་བབ་ལ་འདུག་སེ་ག་རེ་ཟེར་ན་བཏང་གནང་ཡོད་རེད། ད་བཏང་མིན་ལ་མ་ལྟོས་པའི་སྐབས་སུ་དུས་ང་ཚོའི་རྒྱ་གར་ནས་སྐུ་ངོ་ཞབས་པ་བ་རྒྱ་གར་ལ་བཞུགས་ཏེ་རྒྱ་ནག་མ་ནས་རྒྱ་ནག་གཞུང་གསར་པ་གུང་ཁྲན་ཏང་གི་ག་རེ་ཟེར་ན་སྐུ་ཚབ་ཅིག་ཡོད་ར། གཞུང་ཚབ་མ་བར་བས་འོ་དེ་དང་པོ་སྔོན་འགྲོའི་གི་ཞིག་བཏང་ཡོད་རེད། ཁོ་དང་དུས་བཀའ་མོལ་ཞུ་བའི་སྐབས་སུ་ཁོ་ཚོས་གི་གང་བྱས་ད་འཆར་གཞི་འདི་རྒྱ་ནག་ལྷོ་ནུབ་ཅུས་ལ་ནི་ཏིང་ཞའོ་ཕིང་དང་ལིའུ་ཁྲེན་པོ་ལ་ནི་ཞོར་ཁོ་ཚོའི་དམག་སྒར་འདི་གི་གྲ་སྒྲིག་གཏིང་སྐྱོར་གྱི་དོན་ཚན་མང་པོ་ཞིག་འདིའི་ཡིག་ཆ་དེ་ཚོ་ང་ཚོ་སྤྲད་ཅིག་ད་དོན་ཞུ་ན་བོད་ལ་རྒྱ་ནག་བཙན་འཛུལ་བྱེད་སྟངས་འདི་རེད། ཁོ་ཚོས་བྱས་ན་བཅིངས་འགྲོལ་བཏང་སྟངས་ལབ་ཀྱི་འདུག་ང་ཚོས་ཁ་ཤས་བཅིངས་འགྲོལ་དམག་མི་ཡང་ལབ་ཀྱི་འདུག་བྱས་ཙང་འདི་ང་ཚོའི་ཁ་ནས་མཚམས་མཚམས་ཤོར་དགོས་ཟེར་ར་གཞན་བཙན་འཛུལ་རང་རེད་བ། བཙན་འཛུལ་བྱེད་ཁག་གི་གྲ་སྒྲིག་བྱས་ནས་ཡིག་ཆ་དེ་ཚོ་སྤྲད། དེའི་སྐུ་ངོ་ཞབས་པ་ཕར་བོད་གཞུང་ལ་ཕར་སྙན་སེང་ཞུས་ཞུས་པའི་དུས་ཚོད་དེ་ནང་ལ་གང་ཅི་རྡོག་རྡོག་ལ་ཅིག་ཁོ་ཚོའི་གི་མཐའ་མ་དེ་དོན་ཚན་གསུམ་ཅིག་བོད་ག་རེ་ཟེར་ན་ཅིག་ཕྱི་ལོགས་ནས་རྒྱ་མི་མངའ་ཁོངས་ཡིན་པ་ཟེར་དང་ཕྱི་འབྲེལ་དེ་རྒྱ་ནག་ཁོ་རང་ཚོས་བྱེད་ཀྱིན་ཟེར་གི་དང་ཨ་ནི་ག་རེ་ཟེར་ན་བོད་ལ་ཅིག་རྒྱ་མི་གི་ཅིག་དམག་ཡོང་ཡ་ཞོར་རང་མཐའ་སྲུང་སྲུང་སྐྱོབ་བྱེད་ཡ་ཟེར་བ་ཞིག་འོ་འདི་ཚོ་གི་དོན་ཚན་གསུམ་འདི་རེད། ད་དེ་ང་ཚོས་གི་བྱེད་ཀྱི་ཡོང་ས་རེད་ཡོང་ས་མ་རེད་ཟེར་དུས་ལ་གྲོས་བསྡུར་མང་པོ་ཞེ་པོ་ཅིག་ཕར་ཚུར་བརྒྱུད་རིམ་མང་པོ་ཞིག་གནང་ཡོད། ད་དེ་སྐར་མ་9་ལ་ང་ཚོས་ཞུ་ཐུབ་ཡ་ལོས་མི་འདུག་གནང་བའི་བརྒྱུད་རིམ་ནང་ལ་གང་བྱས་ད་ཁོ་ཚོས་གཅིག་ནས་ཕེབས་ཏེ་གྲོས་བསྡུར་འགྲོ་གི་ཡོད་པའི་བཟོ་འདྲ། གཉིས་ནས་མ་ནས་རིམ་པས་རིམ་པས་རིམ་པས་བྱེད་ག་ཟེར་ན་བཙན་འཛུལ་བྱས་ཡོང་བ། ད་བཙན་འཛུལ་བྱས་ཚིག་ཆེ་པོ་དེ་ཚོ་རེད། བཙན་འཛུལ་ཡོང་ས་ལ་རྒྱ་མི་གིས་བོད་ལ་བཙན་འཛུལ་བྱེད་དུས་སྐབས་སུ་ཤོག་ཁ་ལོ་བཞི་ནས་ཡོང་བ་རེད། གཅིག་ག་རེ་ཟེར་ན་ད་གིན་དར་རྩེ་མདོ་བརྒྱུད་བྱས་ང་ཚོའི་གི་འབའ་དང་ལི་ཐང་དེ་ཚོ་ཡར་བརྒྱུད་བྱས་སྡེ་དགེ་བརྒྱུད་བྱས་ཡར་ག་རེ་ཟེར་ན་ཆབ་མདོ་ལ་ཡོང་ཡ་གཅིག་རེད། གཅིག་མ་ནས་ཡར་ག་རེ་ཟེར་ན་མཚོ་སྔོན་ཟེར་ན་འདྲ་ཨ་མདོ་དང་བོད་དེ་ག་རེ་ཟེར་ན་སྐྱེ་རྒ་དང་འདི་སྐྱེ་དགུ་དང་འདི་ཚོ་ཡར་བརྒྱུད་བྱས་འགའ་ཤས་རི་བོ་ཆེ་ལ་བརྒྱབ། འགའ་ཤས་ནག་ཆུ་རང་ལ་སླེབས། གང་བྱས་ད་ཤོག་ཁ་གཉིས་ཡོད། གཅིག་ཡུན་ནན་བརྒྱུད་བྱས་ང་ཚོ་འཇང་བརྒྱུད་བྱས་དེ་འདྲ་ག་རེ་ཟེར་ན་དེ་འཇུ་ཡོད་རེད་བ། འདི་ཚོ་ཡར་བརྒྱུད་བྱས་ཡོད་རེད། གཅིག་ག་ནས་ཡོང་རེད་ཟེར་ན་ཤིན་ཅང་བརྒྱུད་བྱས་མངའ་རིས་ལ་མར་འཁོར་ཡོད་རེད། བྱས་ཙང་ཁོ་ཚོས་ཀྱི་ཕྱོགས་བཞི་ནས་བོད་ལ་ག་རེ་ཟེར་ན་བཙན་འཛུལ་བྱས་ཡོད་རེད། དམག་དཔུང་ཆེན་མོ་ང་ཚོ་བྱས་ན་གཅིག་མ་ནས་དར་རྩེ་མདོ་ནས་ཡར་ཡོང་མཁན་དེ་མི་ཚོ་མེ་སྒྱོགས་ལོ་རེ་ཚོར་ཡོད་རེད། ང་རང་ཚོ་ཡོངས་གྲགས་འདི་འདྲ་མ་རེད། ཁོ་ཚོས་ཀྱི་ཤོག་ཁ་བཞི་ནས་ཡོང་ཤག་བྱས་ཙང་ཤོག་ཁ་བཞི་ནས་ཡོང་ཡ་དེ་ན་ཁོ་རང་ཚོ་དམིགས་ཡུལ་དང་ལས་འགན་མི་འདྲ་བ་འདུག་འོ་བྱས་ཙང་ད་འདི་ག་ཟེར་ན་ད་ཡོང་སའི་གི་ཁ་ཕྱོགས་དེ་ཚོ་རེད། དཔེ་བཞག་ན་ཁོང་དུ་དམར་པོ་བསྟན་ཡོད་རེད། དམར་པོ་བསྟན་ཡོད་རེད། འདི་བསྟན་དགོས་རེད། དཔེ་བཞག་ན་འདི་འདི་ནས་ཡུན་ནན་ནས་ཡོང་མཁན་དེ་རེད་བ། དེ་མ་ནས་དར་རྩེ་མདོ་ནས་ཡོང་གི་རེད་བ། འདི་འདི་ནས་ཚུར་ག་ཟེར་ན་སྐྱེ་དགུ་དང་འདི་ནས་ཡོང་མཁན་དེ་རེད་བ། ད་དར་རྩེ་མདོ་ནས་ཡོང་མཁན་དང་ཤོག་ཁ་གཉིས་ལ་དེ་ཁ་ཐུག་འགྲོ་ཞིག་གཅིག་དེ་ནས་ཡར་དཀར་མཛེས་བརྒྱུད་བྱས་ཡོང་བྱས་གཅིག་འབའ་ལི་ཐང་བརྒྱུད་བྱས་ཁ་ཐུག་ཡོང་ཡ་ལ་ཟེར་མེད་འགྲོ། འོ་དེ་འདྲས་ཀྱི་ག་ཟེར་ན་ད་གནས་ཚུལ་ཡོང་། ད་ཤིན་ཅང་ནས་ཡོང་མཁན་དེ་ཡན་མར་ཡོང་བ་རེད། གང་ཅི་ཤོག་ཁ་བཞི་ནས་ཁོ་ཅིག་གི་དམག་དཔུང་ཆེན་པོ་བཏང་ནས་ཡོང་ཅིག་ད་དཔེ་བཤད་ན། སྐབས་དེ་དུས་རྒྱ་ནག་གི་དམག་དཔུང་ཆེན་པོ་ག་རེ་ཟེར་ན་གཅིག་དང་ལན་ཀྲུའུ་ནུབ་བྱང་དང་ལྷོ་ནུབ་ཟེར་དང་དམག་དཔུང་ཆེན་པོ་རྒྱ་ནག་རེད་དོ། འོ་དེ་འདྲས་ལོ་བྱས་རྗེས་བོད་ལ་ག་རེ་ཟེར་ན་ད་ ཕེབས་ཏེ་གྲོས་བསྡུར་འགྲོ་གི་ཡོད་རེད་དེ། ཡིན་ན་ལ་ང་ཚོས་ཀྱི་ད་དུས་སྐབས་དེ་སྐབས་སུ་བོད་དང་རྒྱ་གི་ག་རེ་ཟེར་ན་ཅིག་དབང་སྒྱུར་གྱི་ས་མཚམས་ལུགས་དེ་འགལ་བྱས་ཁོ་ཚོས་ཀྱི་ག་རེ་ཟེར་ན་བོད་ལ་བཙན་འཛུལ་བྱས་ཏེ་འགོ་བཙུགས་ཚར། དེ་འདྲས་ཀྱི་བཙན་འཛུལ་འགོ་ཚུགས་ཚར་དུས་སྐབས་སུ་ང་ཚོས་ཀྱི་བོད་གཞུང་གི་ངོས་ནས་སྐབས་དེ་དུས་ད་ཕྱི་རྒྱལ་ལ་ག་རེ་ཟེར་ན་རྒྱལ་ཁབ་ཚོས་ང་ཚོས་རོགས་པ་བྱེད་རོགས་གནང་ཟེར་གྱི་ཡི་གེ་དེ་འདྲ་མང་པོ་ཞིག་གནང་གནང་ཞིང་། ད་ང་ཡོངས་གྲགས་ང་ཚོས་ཀྱི་སྐུ་ཚབ་དེ་འདྲ་ཕར་བཏང་གནང་། ཡི་གེ་དེ་འདྲ་བཏང་གནང་རེད་ཟེར། གཅིག་ང་ཚོར་རག་ཡ་ལོ་གཅིག་དེ་འདྲ་ཕྱི་རྒྱལ་ལས་ཁུངས་ཀྱི་འཐབ་འཁྲུག་རྒྱབ་སྐྱོར་གཅིག་བེང་ཀོག་ལ་བཏང་གནང་ཞིང་། ད་སྐབས་དེ་སུ་ཡིན་ན་ཞིག་ལས་ཁུངས་དང་རྒྱལ་ཁབ་དེ་ལ་འོ་དེ་ལ་ང་རང་ཚོའི་ཡོངས་གྲགས་ཀྱི་ག་རེ་ཟེར་ན་གསུང་སྟངས་ལོ་དེ་ལ་ནམ་རྒྱུན་བོད་གཞུང་གི་བཀའ་ཡིག་དེ་འདྲ་ཕར་བཏང་གནང་དུས་སྐབས་སུ་ཐམ་ཀ་ཨ་མ་དེ་བོད་ཡིག་དེ་ལ་སྐྱོན། ཨ་ནི་དེའི་འགྲེལ་བཤད་དབྱིན་ཇི་ཞིག་བཏང་ཡོད་གནང་གི་འདུག་བྱས་ཙང་ང་ཚོའི་ཡིག་ཆ་འགའ་ཤས་ལ་ཐམ་ཀ་མེད་ཀྱི་ཡི་གེ་དེ་འདྲ་བཏང་སོང་ལབ་ཡ་གི་ཡང་ཀླན་ཀ་ལོ་དེ་འདྲ་ཡོང་གི་འདུག་དབྱིན་ཇི་ཡིན་ན་ང་ཚོའི་སྐབས་དེ་ཐམ་ཀ་སྐྱོན་ཡས་ཀྱི་ལམ་སྲོལ་དེ་འདྲ་མི་འདུག་རྩ་འཛིན་བྱེད་ས་འབྱོར་བ་དེ་བོད་ཡིག་ལ་གནང་། དེ་ལ་ཐམ་ཀ་སྐྱོན་གནང་། ཨ་ནི་དེ་དག་ཤོག་གུ་གཅིག་ལ་སྦྱར་ཡིན་ས་རེད། གཞན་དེ་མ་ཡིན་པ་དེའི་གི་འགྲེལ་བཤད་གཅིག་ཨ་ནི་ག་རེ་ཟེར་ན་དབྱིན་ཇི་ལ་མར་ཕབ་བྱས་ཕར་བཏང་ཡས་ཀྱི་ལུགས་སྲོལ་ལུགས་དེ་སྔ་མ་དེ་འདྲ་ཡིན་ས་རེད། འོ་བྱས་ཙང་ད་གང་བྱས་འདི་རྒྱ་མིས་བོད་ལ་བཙན་འཛུལ་བྱས་སོང་། ང་ཚོ་རང་དབང་གཙང་མ་ཡིན་ཟེར་དེ་ལ་ཆ་ཚང་ལོ་ཅིག་ང་ཚོས་ཀྱི་སྙན་སེང་ལོ་ཞུས་རྗེས་ཨ་ནི་རྒྱལ་ཁབ་མང་པོ་ཞིག་ལ་བཏང་ཡོད་ས་རེད། བཏང་བ་དེ་ང་ཚོས་ཀྱི་གཅིག་དཔེ་མཚོན་ལོ་གཅིག་ད་ཡིག་ཆ་འདི་རེད། ང་ཚོས་ཀྱི་ཕན་ཐོགས་ག་རེ་ཟེར་ན་ཡིག་ཆ་འདི། འདི་ང་ཚོས་ག་རེ་ཟེར་ན་ཡིག་ཆ་རྙིང་པ་དེ་ཚོའི་ཁོངས་ནས་རག་ཡོང་གི་འདུག་དཔེ་མཛོད་དང་འདི་ཚོས་ཀྱི་སྔོན་མ་བརྟག་དཔྱད་གནང་རྒྱུ་ཡིག་ཆ་ཁོངས་ནས། ད་གང་ཅི་དེ་པར་དེ་ཞབས་དཀར་བ་གཙོ་བོ་གྱུར་ཅིག་ག་རེ་ཟེར་ན་ད་ང་ཚོས་སྙན་སེང་ཞུ་ཡས་གང་ཐུབ་ཅི་ཐུབ་ལོ་ཅིག་གནང་ཡོད། ད་ཡིན་ན་ལ་ག་རེ་ཟེར་ན་ཅིག་གནམ་གྱིས་ས་བཀབ་པ་ལ་ཡ་ཞུ་བ་འདི་འདྲའི་གནས་སྟངས་ཆགས་ཡོང་དུས་སྐབས་སུ། དཔེ་ཆ་འདི་དག་ང་ཚོ་ཞེ་པོ་ཡོད་ལབ་ན་ཞེ་དྲག་ཞེ་དྲག་བྱེད་ཡ་མི་འདུག་སྐབས་དེ་དུས་གཅིག་ནས་སྐད་ཡིག་གི་ཆ་རྐྱེན་ཡོད་མ་རེད། ཉམས་མྱོང་གི་ཆ་རྐྱེན་ཡོད་མ་རེད། གང་ཅི་ལུང་པ་ལུང་ཁུག་དེ་འདྲ་ལ་བསྡད་རྒྱུ་མི་ལམ་སང་ཧོབ་སྟེ་དཀའ་ངལ་དེ་འདྲ་འཕྲད་ཡོང་དུས་སྐབས་སུ་དཀའ་ངལ་ཡོང་གི་རེད། ཡིན་ནའང་གང་ཐུབ་ཅི་ཐུབ་ཅིག་གནང་འདུག་བསམ་གྱི་འདུག་བྱས་ཙང་ད་འདི་ནི་ཆབ་མདོ་བརྒལ་གྱི་ཁོ་ཚོས་བཙན་འཛུལ་བྱས་ཏེ་འགོ་ཚུགས་ཚར། འདི་འབྲི་ཆུ་བརྒལ་གྱི་ཡ་ག་རེ་ཟེར་ན་འབྲི་ཆུ་ནང་ལ་ཁོ་ཚོས་ཅིག་བྱས་ཏེ་རེད། ད་འདི་འདྲའི་སྐབས་སུ་ཆབ་མདོ་ཡ་ཅིག་བཙན་འཛུལ་བྱས་སོང་། ཡ་མ་ནི་ཡ་ཅིག་ཕྱོགས་ག་ནས་བཙན་འཛུལ་བྱས་ཡོང་དུས་སུ་གཞི་ནས་ད་ང་ཚོས་ཀྱི་བོད་ཀྱི་ཆབ་སྲིད་སྐུ་དབང་དེ་རྒྱལ་བ་རིན་པོ་ཆེ་གནང་རོགས་གནང་ཟེར། ཕྱི་ལོ་1954གི་ཧ་ལམ་ཟླ་བ་དང་པོ་ཡོང་དུས་50ཐམ་པའི་54གི་རེད་ད། གཉིས་པའི་17རེད་ཅིག་ཡིན་པ་ཡོད། ད་ངས་ལོ་ཏག་ཏག་ཅིག་ངེས་པ་མི་འདུག་འོ་འདི་འདྲས་ཅིག་ལ་གང་ཅི་རྒྱལ་བ་རིན་པོ་ཆེ་གི་དེ་ཆོས་སྲིད་གཉིས་ཀྱི་སྐུ་དབང་དེ་བཞེས་གནང་བ་རེད། ད་བཞེས་པ་དང་མཉམ་དུ་རྒྱ་ནག་དེ་ཆབ་མདོ་ཡར་སླེབས་པ་མི་ཚད་མ་ནི་ཡའི་དུང་དང་ཡོང་ཡས་ཀྱི་ལྷ་ས་ངོས་ལ་ཡོང་ཡས་ཀྱི་ཉེན་ཁ་ཡོད་པ་སོང་ཙང་ཨ་ནི་ང་ཚོས་ཡོངས་གྲགས་ཀྱི་ནམ་རྒྱུན་བཤད་དེ་ཨ་ནི་སྲིད་བློན་གཉིས་ཕེབས་ཏེ་བསྐོ་བཞག་གནང་། བློ་བཟང་བཀྲ་ཤིས་ལགས་དང་ཨ་ནི་ག་རེ་ཟེར་ཀླུ་ཁང་བ། ཨ་ནི་རྒྱལ་བ་རིན་པོ་ཆེ་གནས་སྐབས་གཅིག་ད་ཕྱི་ཟླ་བཞི་པའི་ནང་ཚུད་ལ་འབོད་51ཕྱི་ཟླ་བཞི་པའི་ནང་ཚུད་ལ་བཞི་པ་མ་རེད། དང་གཉིས་པའི་ནང་ཚུད་ཡན་ཚུད་ལ་ཨ་ནི་གྲོ་མོ་ལ་གནས་སྐབས་གཅིག་ཡིན་གཡས་གཡོན་ཕེབས་པ་སོང་རྒྱ་མི་ལྷ་ས་སླེབས་ཚར་བ་ན་ནི་གཅིག་སྐུ་ངལ་འཕྲད་ཀྱི་རེད་ཟེར། བྱས་ཙང་ད་སླེབས་པ་དང་51གི་ཕྱི་ཟླ་བཞི་པའི་གཡས་གཡོན་དེ་ཚོ་ལ་ད་ཁོ་ཚོས་ཀྱི་དེ་བཏང་ཤོག་ལབ་དགོས་རེད། གྲོས་བསྡུར་གྲོས་མཐུན་བྱས་འབྱོར་བ་གྲོས་མོལ་དེ་ཆབ་མདོ་ལ་བྱེད་ག་ལྷ་ས་ལ་བྱེད་ག་རྒྱ་ནག་ལ་བྱེད་ག་ཟེར་ཏེ་བཀའ་མོལ་མང་པོ་ཞེ་པོ་བྱུང་རྗེས་མཐའ་མ་དེ་རྒྱ་ནག་ལ་གཏན་འཁེལ་རེད། རྒྱ་ནག་ལ་གཏན་འཁེལ་རྗེས་ཨ་ནི་ང་ཚོས་ཀྱི་ལྷ་ས་ནས་ཡོད་རྒྱུ་གི་སྲིད་བློན་གཉིས་ཀྱི་འོག་ལ་ཡོད་རྒྱུ་གི་ཞབས་གྲས་གཉིས་བྱས། ཨ་ནི་ག་ཟེར་འདི་ཆབ་མདོ་ལ་བཀའ་བློན་ང་ཕོད་ཡོད་རེད་བ། བཀའ་བློན་ང་ཕོད་དང་ཨ་ནི་ཁོ་རང་གི་ཞབས་གྲས་ཁ་ཤས་བྱས། ཨ་ནི་གྲོ་མོ་ནས་གྲོ་མོ་བཀའ་ཤག་ནས་ཨ་ནི་གཙོ་བོ་ཁེ་མེད་འགན་འཁྱེར་གནང་བྱས། ཨ་ནི་ཕྱག་རོགས་བྱས་བྱས་ང་ཚོའི་གི་གཙོ་བོའི་སྐུ་ཚབ་ལྔ་ཅིག་འདུག་སེ་ཆོལ་ཁ་ཤོག་ཁ་སོ་སོ་ཕྱོགས་གསུམ་ལ་ལྷ་ས་ནས་ཅིག་སྐུ་ཚབ་ཁ་ཤས་བྱས། གྲོ་མོ་ནས་བྱས། ཨ་ནི་ཆབ་མདོ་ནས་ང་ཕོད་བྱས་བྱས་ཨ་ནི་ད་ཧ་ལམ་ཕྱི་ཟླ་གསུམ་པའི་ཡན་དུ་ལ་མར་ཐོན་གནང་ཡོད་ས་རེད། ད་བཞི་པ་དང་དེ་ཚོ་ལ་གྲོས་མོལ་མང་པོ་ཞེ་པོ་ཅིག་གནང་རེད་བ། ཨ་ནི་གཞི་ནས་ད་གང་བྱས། སྤྱི་ཟླ་ལྔ་པའི་གི་དེ་རིང་གི་ཉིན་མོ་དེ་ཨ་ནི་ཡོངས་གྲགས་ཀྱི་ང་ཚོས་བཙན་གནོན་དུ་བཞག་པ་མིན་ཚེ་ཨ་ནི་ཁོ་ཚོས་ཀྱི་ད་གྲོས་མཐུན་དང་བོད་ཞི་བའི་བཅིངས་འགྲོལ་གཏོང་ཡ་ལ་མོས་མཐུན་བྱས་སོང་ཟེར་བཟོ་འདྲ་ཞོར་བ་བོད་ལ་མདོར་བསྡུས་ནས་བཤད་ན་རྒྱ་དམག་འགྲོ་ཡ་རེད། ང་ཚོས་བྱས་ན་བཙན་འཛུལ་འདི་འདིར་བ་བྱས་སོང་ཟེར་ཁྱབ་བསྒྲགས་བྱས་རྗེས་ཨ་ནི་ཀྲང་ཅིང་ཝུ་ལབ་མཁན་དེ་ཁོ་རང་ཚོ་རྒྱ་ནག་དབུས་གཞུང་གི་ད་འདི་རེད། བོད་ལ་བཏང་མཁན་གྱི་ཞི་བའི་གི་འགོ་ཁྲིད་མཐོ་ཤོས་དེ་དེ་གྲོ་མོ་བརྒྱུད་ཅིག་རྒྱལ་བ་རིན་པོ་ཆེ་ཡང་ཕར་རྒྱ་གར་ལ་ཚུར་ཆོས་ཐོག་གནང་གི་རེད་བསམ་ཁོ་ཞེད་སྣང་དེ་སྐྱེས་ཅིག་ཁོ་ཚོས་ཆེད་མངགས་འགའ་ཤས་ཅིག་ཆབ་མདོ་བརྒྱུད་ཅིག་ཡོང་། འགའ་ཤས་ཅིག་རྒྱ་གར་བརྒྱུད་ཅིག་ཆུ་ཐོག་ནས་བརྒྱུད་ཅིག་ཡོང་བ་རེད། ཁོ་ཀྲང་ཅིང་ཝུ་ལབ་མཁན་དེ་རྒྱ་གར་བརྒྱུད་ཅིག་ཡོང་། རྒྱལ་བ་རིན་པོ་ཆེ་ལ་ནི་གྲོས་མཐུན་སྐོར་ཐོག་དེ་བསྟན་གནང་། ཨ་ནི་ག་རེ་ཟེར་ན་ད་ཅིག་ཡག་པོ་བྱུང་བའི་སྐོར་ཐོག་ལ་མང་པོ་ཞིག་ཁོས་ཡིག་ཆ་དེ་ཁོས་འཁྱེར་བའི་གང་ཅི་ད་ཁོ་མཐོ་ཤོས་དེ་རེད། དམག་གི་མ་རེད། ཞི་བའི་མཐོ་ཤོས་དེ་ཁོ་རེད། འོ་ད་གང་ཅི་ཐུགས་སྲིད་བྱས་ཅི་ང་ཚོའི་གི་གྲོས་མཐུན་དེ་བཞག་རེད། གྲོས་མཐུན་ཟེར་ན་འདྲ་བཙན་གནོན་ལོག་ལ་ཆིངས་ཡིག་དེ་བཞག་རེད། ཡིན་པ་ཡིན་ན་ད་ང་རང་གི་ད་ནམ་རྒྱུན་ང་ཚོའི་གི་བོད་རྒྱ་མིའི་འོག་ལ་དེ་ནས་ཤོར་བ་དེ་ད་དུང་ད་ག་རེ་ཟེར་ན་དཀའ་ངལ་ཡོད་པ་རེད་ཟེར་ཏེ། གཅིག་ནས་ག་རེ་ཟེར་ན་བོད་དེ་རྒྱལ་ཁབ་གཅིག་ཡིན་པས། དེ་ལ་བཙན་འཛུལ་ར་བྱས་པ་དེ་ག་རེ་ཟེར་ན་སོག་པོ་ལ་རྒྱ་ནག་གིས་དབང་སྒྱུར་བྱས་རེད་དེ་གྲོས་མཐུན་དེ་འདྲ་བཞག་པའི་གི་གནས་ཚུལ་དེ་འདྲ་ཡོད་མ་རེད། ཤིན་ཅང་ལ་རྒྱ་ནག་གིས་བཙན་འཛུལ་བྱས་ཡོད་རེད་དེ་གྲོས་མཐུན་དེ་འདྲ་བཞག་པའི་གི་གནས་ཚུལ་ཡོད་མ་རེད། དེ་ག་ནང་བཞིན་གྱི་རང་སྐྱོང་ལྗོངས་ཟེར་ཁོ་རང་ཚོའི་རྒྱ་ནག་མང་པོ་ཞིག་ཡོད་ར། མི་རིགས་མང་པོ་ཞིག་དེ་ཚོ་ལ་མི་འདུག་བོད་གཅིག་པུ་ལ་ཡིན་ས་རེད། གཉིས་ནས་ག་རེ་ཟེར་ན་ད་ང་ཚོས་ཀྱི་གྲོས་མཐུན་དོན་ཚན་17་ཟེར་ན་འདྲ་ཆིངས་ཡིག་དོན་ཚན་17་དེ་བཙན་གནོན་དེ་བཞག་པ་དེ་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་ཕྱིན། དེ་སྔོན་ལ་ལོ་10་ཙམ་ཞིག་ག་རེ་ཟེར་ན་བསྟུན་མཁས་ལུགས་བྱས་ཅིག་ཨོ་ཙམ་ཡོང་གི་རེད་ཟེར་དགོངས་བྱས་ཅིག་གཞི་རྩ་དེ་ལ་བཞག་བྱས་ཅིག་གནང་རེད་དེ། ད་གིན་ཁོ་རང་གསུང་བ་ནང་ལྟར་དེ་ཁོ་རང་ཚོས་བརྡལ་བཤིག་བཏང་རེད་བ། ད་དེ་ནས་ཏི་ཛི་པུར་ལ་ཕེབས་དུས་སྐབས་སུ་ཡོངས་གྲགས་ཀྱི་བཙན་གནོན་བཞག་པའི་གི་རྒྱ་ཁྱབ་ལ་གསལ་བསྒྲགས་གནང་འདུག་ད་དེ་ལས་དང་ལྷག་པ་ང་ཚོས་ཀྱི་གྲོས་མཐུན་དེ་ལས་བཞག་པ་རེད་དེ། ང་ཚོས་བྱས་པ་ཡིན་ན་ང་རང་ཚོ་མུ་མཐུད་ཅིག་གྲོས་མཐུན་ཟེར་ན་འདྲ་ཆིངས་ཡིག་དོན་ཚན་17་ལ་བགྲོ་གླེང་དང་འདི་ག་ཟེར་ནས་དྲན་གསོ་རོ་བྱས་པ་དང་མཉམ་དུ། ཨ་ནི་ང་ཚོ་ལ་གནད་འགག་ཆེ་ཤོས་གཅིག་ག་རེ་ཡོད་རེད་ཟེར་ན། བོད་རྒྱ་ནག་འོག་ལ་བཙན་འཛུལ་འོག་ལ་བཙན་གནོན་བྱེད་ཀྱི་ཤོར་རེད་དེ། ཡིན་ན་བོད་ཀྱི་རྒྱལ་པོ་འདི་རྒྱ་ནག་གིས་ཟིན་ཐུབ་ཡོད་མ་རེད། གཉིས་པ་དེ་རྒྱལ་པོ་འདི་གི་ཕབ་གནང་ཡས་ཀྱི་འཐམ་ཕྲུག་ད་དེ་ནི་ང་ཚོ་གནད་འགག་ལ་ཆེ་བ་རོ་གཅིག་རྒྱལ་བ་རིན་པོ་ཆེ་གི་སྦུག་དམ་འདི་རེད། ང་མཇལ་ཁ་ཡང་ཞུས་མྱོང་། ཆེད་མངགས་ཡང་བཅར་དེ་འདྲ་ཞིག་མ་གནང་རོགས། གཅིག་ག་རེ་ཟེར་ན་ང་ཚོའི་གི་བཀའ་ཤག་གི་ཐམ་ག་དེ་རེད། རེད་བ། བཀའ་དམ་བྱས་ཙང་དེ་གཉིས་ཆ་ལོ་རྒྱ་གར་ལ་ཚུར་དེ་འདྲའི་ཞུ་ཐུབ་པ་འདི་གི་ས་ཆ་ཤོར་རེད་དེ། ཡིན་ན་ལ་དོན་དམ་པའི་གི་ང་ཚོའི་གི་ཆབ་སྲིད་དབང་ཆ་དེ་ག་རེ་ཟེར་ན་ད་དུང་ད་ང་ཚོ་ལ་ག་རེ་ཟེར་ན་རྩོད་ཡས་ཀྱི་གཞི་ཆེན་པོ་བསྡད་ཡོད་རེད་བསམ་བསམ་འདུག་དེ་ང་ཚོའི་གི་མཁྱེན་དགོས་གནད་འགག་ཅིག་དང་མཉམ་དུ་འདི་ཚོ་ལ་ང་ཚོས་ཀྱི་ཐུགས་སྣང་གནང་ཞིག་དཔེ་བྱས་ན། དེ་ཤག་ང་ཚོའི་སྲིད་སྐྱོང་ཕར་ཚུར་འཕོ་ལེན་བྱེད་པའི་སྐབས་སུ་ཨ་ནི་ཅིག་དེ་ནས་དེ་སྐུ་དབང་རྩིས་སྤྲད་པ་དང་ད་སྐུ་དབང་མེད་པ་དང་ཕར་ཕྱོགས་ལ་སྐུ་དབང་ཡོད་པའི་གི་དབང་ཚད་ཚད་འཛིན་ས་ལོ་དེ་ང་ཚོའི་ནམ་རྒྱུན་གྱི་ག་རེ་ཟེར་ན་དེ་སྲིད་ཞི་བདེ་སྐྱིད་མ་ཞུ་དགོས་ར། བཀའ་ཤག་ཁོ་རང་ཐམ་ག་དེ་ག་རེ་ཟེར་ན་ཕར་ཚུར་རྩིས་ལེན་རྩིས་སྤྲོད་གནང་རྗེས་ཨ་ནི་ག་རེ་ཟེར་ན་དེ་ཅིག་གནང་གི་ཡོད་རེད་བ། བྱས་ཙང་དེ་གཉིས་ཆ་ལོ་དཔེ་བྱས་ན་དེ། སྲིད་ཞི་བདེ་སྐྱིད་མ་བྱས་པ་ན་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་སུ་བཀའ་ཤག་བཙུགས་པའི་ཉིན་དེ་རྒྱལ་བ་རིན་པོ་ཆེ་རང་གི་ཐུགས་སྨོན་དང་བཅས་ཀྱི་ག་རེ་གནང་རྒྱུ་ཞིག་རེད། དེ་སུ་དགུ་ཅིག་སྤྲད་ཡོད་མ་རེད་གཞན་པ། གཉིས་པ་དེ་ག་རེ་ཟེར་ན། ད་རུང་ད་ང་ཚོའི་ཐམ་དེབ་ལ་བལྟས་པ་ན་བོད་དང་བོད་ཆེན་པོ་ཟེར་ན་ཆོལ་ཁ་གསུམ་དབང་བསྒྱུར་བའི་གི་ཐོབ་ཐང་ཡོད་གསུང་བའི་གི་དེ་འདྲ་བཀའ་གནང་ཞིང་། རྒྱལ་བ་རང་གི་ལྔ་ག་ཟེར་བདུན་པའི་གི་རྣམ་ཐར་རང་ལ་ཐུགས་སྨོན་གནང་རེད་ཟེར་མི་འདུག་དེ་མི་འདུག་དེ་ན་བཀའ་དྲུང་ནོར་ནག་གི་ཐམ་དེབ་ལ་ཆ་བཞག་པ་ན་དེ་འདྲ་གསུངས་གནང་ཞིང་། བྱས་ཙང་འདིའི་གི་ང་ཚོས་གི་ཅིག་མདོར་བསྡུས་ནས་བཤད་ན། ང་ཚོས་མུ་མཐུད་མ་འོངས་པ་ག་ཟེར་ན་ཅིག་རྩོད་དགོས་ཀྱི་ཡོད་ན་གཅེས་སྤྲས་བྱེད་དགོས་ཡོད་ན་ཨ་ནི། དེ་ཚོ་གསུམ་དེ་གནད་འགག་ཆེན་པོ་རེད། དེ་ཚོ་གསུམ་མུ་མཐུད་དྲན་གསོ་བྱེད་དང་ཨ་ནི་ག་རེ་ཟེར་ན་ཅིག་ཁུག་ལ་ཅོག་ཅིག་མ་རྩ་ཅིག་དགོས་ཀྱི་རེད་བ། རང་བཙན་རྩོད་ཀྱི་ཡོད་ན་རེད། དབུ་མའི་རྩོད་ཀྱི་གནད་དོན་ཐག་གཅོད་བྱེད་ཀྱི་ཡོད་ན་ཡིན་ན་ང་ཚོ་ལ་མ་རྩ་ཅིག་དགོས་ར། མ་རྩ་དེ་གནད་འགག་ཆེ་ཤོས་དེ་ད་དཔེ་བྱས་ན་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་པ་ག་རེ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་བཀའ་གདམས་སྲིད་ཞི་བདེ་སྐྱིད་མ་སོང་དོན་དུ་བོད་མིའི་སྒྲིག་འཛུགས་རེད་བ། བོད་མིའི་སྒྲིག་འཛུགས་དེ་དང་ད་རྒྱལ་བ་རིན་པོ་ཆེ་དགོངས་གཞི། རྒྱལ་བ་རིན་པོ་ཆེ་ང་ཚོའི་གི་ད་ཅིག་བཀའ་དགོངས་པ་དེ་ཚོ་ག་འདྲ་ཞིག་རེད་འདུག་དེའི་ཐོག་ནས་ང་ཚོས་གི་ཅིག་འཐབ་རྩོད་གནང་དགོས་དེ་གནད་འགག་ཆེན་པོ་ཞིག་མིན་འགྲོ་བསམ་བསམ་པ་ཞིག་གང་བྱས་ང་ཚོ་ལ་མ་འོངས་པ་འཐབ་རྩོད་ག་རེ་གནང་གི་ཡོད་ན་འདི་ཚོ་ལ་ཐུགས་སྣང་གནང་བྱས་འདི་ཚོའི་གི་འཕེལ་རིམ་ཟེར་ན་འདྲ་བྱུང་རིམ་ལོ་ཅིག་ལ་གཙིགས་ཆེན་བྱས་ཤིག་ག་རེ་ཟེར་ན་དེ་རྒྱལ་ཁབ་ཡོད་ཟེར་ཡས་ཀྱི་སྐབས་སུ་བེད་སྤྱོད་གནང་ཡས་ཀྱི་ལུང་ལས་ཀྱི་ག་རེ་ཟེར་ན་དབང་བསྒྱུར་ཡས་ཀྱི་ཅིག་ཟེར་བ་བྱས་ཙང་འདི་ཚོ་ཡོད་དུས་སྐབས་སུ། གནད་འགག་ལོ་ཆེ་ཤོས་ལོ་ཅིག་འདི་ཚོ་མིན་འགྲོ་བསམ་གྱི་འདུག་ག་རེ་ཟེར་ན་བོད་ཕྱི་དོན་ང་ཚོ་དཀའ་ངལ་ཆེན་པོ་ལ་འབྱོར་རེད་དེ་ང་ཚོས་ཀྱི་འཐབ་རྩོད་བྱེད་ཡས་ཀྱི་གཞི་རྩ་ལོ་དེ་ག་རེ་ཟེར་ན་ཅིག་ཕེབས་ཏེ་འདི་ཚོ་ལ་གཞི་བཅོལ་ཞིག་ང་ཚོས་ཡོད་གསུང་ཡས་ལོ་ཞུ་རོགས། ད་དུས་ཚོད་ཕལ་ཆེར་རྫོགས་མེད་འགྲོ། འོ་དེ་ཁོ་རང་ཚོས་ཚུལ་དུ་དགོངས་དང་། ཡག་པོ་ཅིག་བྱུང་མ་སོང་། དེ་དུས་ཚོད་དེ་ཞེད་སྣང་ཞེ་པོ་འདུག་དོ། ནམ་དུས་དེ་འདྲ་ཡིན་ན་ཆུ་ཚོད་1་དང་ཕྱེད་ཀ་ཚོ་དེ་ལས་ཁྲིད་རག་གི་འདུག་དོ། ཆེ་ཆེ་ར། སྐར་མ་9་ལ་དཀའ་ལས་ཁག་པོ་ལ་ཞིག་ཏུ་ཡོང་གི་མི་འདུག་ཚིག་ཁོ་རང་ཐོན་གི་མི་འདུག་ཐུགས་རྗེ་ཆེ། དགོངས་དག།